ཀྲིང་མོག་བཟོ་ལྟ་སྐོར་ལ་ཡང་ངོ་སྤྲོད་བྱེད་ཡ་ཡིན། ཨ་ནི་སྔོན་ལ་ག་རེ་དགོས་མིན་ད་དེ་གྲོ་ཞིབ་རྒྱ་མ་གང་རེད། གྲོ་ཞིབ་རྒྱ་མ་གང་ལ་ཡ་དེ། བིས་ཟེར་ད་གྲོ་ཞིབ་བོད་ཡ་དེ་ལྕགས་མོག་ལོ་རྒྱ་མིང་ལ་དེ་ཐུག་མོ་དོ། གང་བྱེད། གྲོ་ཞིབ་རྒྱ་མ་གང་ལ་ཡ་དེ། བིས་ཟེར་ད་གྲོ་ཞིབ་བོད་ཡ་དེ་ལྕགས་མོག་ལོ་རྒྱ་མིང་ལ་དེ་ཐུག་མོ་དོ། གང་བྱེད། གྲོ་ཞིབ་རྒྱ་མ་གང་ལ་ཡ་དེ། བིས་ཟེར་ད་གྲོ་ཞིབ་བོད་ཡ་དེ་ལྕགས་མོག་ལོ་རྒྱ་མིང་ལ་དེ་ཐུག་མོ་དོ། གང་བྱེད། གྲོ་ཞིབ་རྒྱ་མ་གང་ལ་ཡ་དེ། བིས་ཟེར་ད་གྲོ་ཞིབ་བོད་ཡ་དེ་ལྕགས་མོག་ལོ་རྒྱ་མིང་ལ་དེ་ཐུག་མོ་དོ། གང་བྱེད། ཆིན་ཐུག་མོ་བྱེད། ཨ་ནི་བེ་ཀིང་པའུ་ཌར། འདི་རེད་སོ་ཌ། ཐུག་མོ་དེ་ནས་ཅིག་ཨ་ནི་ཆུ་དྲོ་ལོང་མོ་ལོ་པ་བརྫི་བ་རེད། དེ་ནས་ཨ་ནི་གྲོ་ཞིབ་དེ་སྐར་མ་5་ཙམ་ཡང་བརྫིས་ན། སྐར་མ་5་བཞག་ཡང་བསྐྱར་གཅིག་བརྫིས། ད་གང་ལྟར་སྐར་མ་10་བརྫིས་ཚར། ད་སྐར་མ་5 5 5་བཞག་ནས་ཡང་བསྐྱར་ཡང་བརྫིས། ད་སྐར་མ་དེ་དེ་གཅིག་ལ་སྐར་མ་10། ད་5་བཞག 15་བྱས་ན་འགྲིག་པ་རེད། ད་དུང་གཅིག་བཞག་ན་ཧང་དེ། ཡག་པོ་ཆགས་མི་འདུག་སྟེ། འདི་ག་ད་འོད་རྒྱག་མཁན་འདི་འདྲ་ཅིག་གོ། དེ་འོད་རྒྱག་མཁན་བྱུང་ན་ཨ་ནི་ཁོ་བརྫིས་ཐེབས། ཨ་ནི་བརྫིས་ཐེབས་ཡོད་མ་རེད། ཡང་བསྐྱར་སྐར་མ་5་བཞག་ན་ད་སྐར་མ་15་ཙམ་བཞག་ན་འགྲིག་གོ། ད་སྐར་མ་5 5 3་བྱས་སྐར་མ་15་ལ་དེ་མཐའ་མ་དེ་འདི་འདྲ་ཟེར་རིལ་རིལ་འདི་འདྲ་བཟོས། འདི་གྲོ་འདི་གཏུབ་རྒྱུ་ཡོད་རེད་པ། འདི་ཕར་དུ་གཏུབ་རྗེས་སུ་ཁོ་ཚོ་ཆ་སྙོམས་བྱས། འདི་ག་དུས་ནས་འདུག་འདི་ནང་ལོགས་ལ་མ་བླུགས་འདུག་འདི་མར་ལ་མ་བླུགས་བྱས་པ་འདི་ནང་ལ་རིལ་རིལ་བཟོས་ན་འགྲིག་གོ་རེད། དེ་ཚེ་བཞག་ཁྱོན་བསྡོམས་གཅིག་གཉིས། ད་19 20་ཅིག་ཡོང་གི་རེད་གང་། ཀྲིང་མོག་ཨ་ནི། དེ་འདྲ་བྱས་འདི་ག་ལ་ཡ་ཨ་ནི་རེད་འདི། འདི་ག་ལ་ཡ་ཆུ་རྒྱབ་བཙུགས་བཀབ་བཞག་ན་འདུག་ཁྱེད་ཡང་འདི་དེ་བྱེད་རེད་སྐམ་འགྲོ་གི་ད། ཨ་ནི་ལམ་སང་ལམ་སང་མགྱོགས་མགྱོགས་བཟོས་ལམ་སང་བཟོས་ཡ། འདི་ག་སྒོར་སྒོར་འདི་བྱེད་རེད་བ། དེ་ལ་སྣུམ་དེ་དེ་གྲ་སྒྲིག་བྱེད། གྲོ་ཞིབ་དེ་གྲ་སྒྲིག་བྱེད་བྱས་འགྲིག་གོ། འདི་འདྲ་བྱས་འདི་འདྲ་བཟོས་རེད་བ། འདི་ག་ལ་ཡ། ཨ་ནི། སྣུམ་འདི་འདྲ་བྱུགས་ན་སྣུམ་ཡབ་ཡབ་ཅིག་སྣུམ་འདུག་ཡབ་ཡབ་བྱུགས་ན། འདི་ག་ལ་ཡ་གྲོ་ཞིབ་ཡབ་ཡབ་ཅིག་གཏོར་ན་འདུག་གྲོ་ཞིབ་ཡབ་ཡབ་ཅིག་གཏོར་ཅིག་བྱས་རེད། འདི་ནས་འདི་གཅུ་རུ་བརྒྱབ་ན་འདུག་འདུག་གཅུ་རུ་བརྒྱབ་ན་འདུག་འདུག་གཅུ་རུ་བརྒྱབ་འདུག་གཞི་ནས་འདི་འདུག་ཡ་འདུག་བྲིས་ན་འདུག་གཅུ་རུ་བརྒྱབ་ན། འདི་འདི་འོག་དེ་མ་བཙིར་ན་སྦྱར་བྱས་འདུག་ཨ་ནི་ཚུར་བྲིས་ན་འདུག་འདུག་ཚུར་བྲིས་ན། འདུག་ག་ལེ་ག་ལེ་ཚུར་བྲིས་ན། བ། འདི་འདི་རྩེ་དེ་འདུག་སྦྱར་ན། འདུག་འདུག་དང་པོ་ཚུར་གཅུ་རུ་བརྒྱབ་ན། འདི་འདྲ་སྐྱེ་ར་འདི་འོག་དེ་འདུག་སེ་བླུགས་ན་འདུག་འདུག་འདི་བྱ་རོགས། འདི་མོག་ས་ན་འདུག་ཕར་བྲིས་བྱས་ན་འདུག་ཨ་ནི་འདི་མོག་མོག་ཆ་ཚ་བཟོས་ཚར་འདུག་མོག་མོག་མི་འདུག་དེ་བཟོས་ཚར། དེ་ནས་སྐར་མ་20་ཙམ་འདུག་བཞག་འདི་རྗེས་ལ་བཙོས་ན་འགྲིག་གོ་རེད། སྐར་མ་15་བཞག་འགྲིག་གོ་རེད། ད་སྐར་མ་25་བསྙལ་ཚར་བའི་རྗེས་ལ་ཡང་བཙིར་ཏེ་འདི་འདྲ་ཆགས་འགྲོ་གི་རེད། ད་གཞི་ནས་མེ་དང་ཀུན་འདི་བྱས་ན་འགྲིག་གོ་རེད། བཙོས་བཞག་ན་འགྲིག་གོ་རེད། བཙོས་པའི་སྐབས་ལ་ཡ་ཨ་ནི་འདི་འདི་མོག་ས་རྩ་བ་ཉིད་ནས་ཁ་ཕྱེ་ཡ་ཡོད་མ་རེད། སྐར་མ་15། སྐར་མ་15་རྗེས་ལ་ཨ་ནི་མེ་དེ་བསད་བྱས་སྐར་མ་5་ཙམ་འདུག་བཞག་བཞག་ན་ཨ་ནི་ཁོ་མར་ཤོར་འགྲོ་མ་རེད། གཞན་ཡང་སྐར་མ་15་ཚུན་ལ་ལམ་སང་ཁོ་རང་འདི་བྱས་པ་ཡིན་ན། ཁ་ཕྱེ་ནས་འདི་གི་འབོལ་ཚད་དེ་མར་ཤོར་འགྲོ་གི་རེད། འོ་ཡ་ཨ་ནི། བཟོ་སྟངས་འདི་གའི་ཚང་མ་ངོ་སྤྲོད་བྱེད་ཡ་དེ་མཇུག་ཟིན་པ་ཡིན། ཨ་ནི་ཚོས་ཚ་ཚོ་ག་འདྲ་བྱ་ཡོང་དེ་ང་ཚོ་རྗེས་ལ་ཡ་མཉམ་དུ་ལྟ་ཆོག་རེད། ད་ལྟ་སྐར་མ་15་རྗེས་ལ་མོག་མོག་འདི་ཀྲིང་མོག་འདི་རེད་དེ། སོབ་སོབ་འདི་རེད་དེ། འོ་ཡ། འོ་ཡ་ད་ཀྲིང་མོག་གི་ངོ་སྤྲོད་བྱེད་སྟངས་ད་ག་ཡིན། ཨ་ནི། ཨ་ནི་ཚང་མ་ལ་སོ་སོ་ཚོད་ལྟ་བྱས་རྗེས། ཨ་ནི་མཉེས་པོ་ཡོང་བའི་བཀྲ་ཤིས་བདེ་ལེགས་ཡོད་དོ། ཐུགས་རྗེ་གནང་། ད་ག་ཡིན།